རྒྱ་ནག་གི་རྒྱལ་ས་པེ་ཅིང་ནང་དེ་རིང་ནས་བཟུང་རྒྱ་ནག་དབུས་དམར་ཤོག་ཚོགས་ཆེན་ཐེངས་18་པ་དེ་དབུ་འཛུགས་གནང་ཡོད་པ་དང་། འཐུས་མི་ཁྱོན་བསྡོམས་པས་2000་བརྒལ་བ་འདུ་འཛོམས་གནང་ཡོད་པའི་ཚོགས་ཆེན་དེའི་ཐོག་རྒྱ་ནག་གི་མི་རབས་བཞི་པའི་འགོ་ཁྲིད་ལ་འཕོ་འགྱུར་ཆེན་པོ་ཐེབས་ཀྱི་ཡོད་པ་རེད། བདུན་ཕྲག་གཅིག་རིང་གི་ཚོགས་ཆེན་དེ་གྲུབ་མཚམས། རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཐའོ་ཡིས་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེའི་ལས་གནས་ནས་དགོངས་ཞུ་བྱས་ཏེ། ཁོང་གི་ཚབ་ཏུ་རང་ལོ་59་ལ་སོན་པ་ཞི་ཅིན་ཕིང་ལས་གནས་དེར་བསྐོ་གཞག་བྱེད་ཀྱི་ཡོད་པ་དང་། རྩ་བའི་ཧུ་ཅིན་ཐའོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ལས་གནས་ལོ་རྗེས་མའི་སྤྱི་ཟླ་3་པའི་བར་དུ་མུ་མཐུད་འཛིན་གྱི་ཡོད་རུང་། དེའི་རྗེས་ཁོང་གི་ཚབ་ཏུ་ཞི་ཅིན་ཕིང་སྲིད་འཛིན་གསར་པར་བསྐོ་གཞག་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཧུ་ཅིན་ཐའོ་ནས་དེ་རིང་ཚོགས་ཆེན་དབུ་འབྱེད་ཀྱི་གཏམ་བཤད་བྱེད་སྐབས། རྒྱ་ནག་དམར་ཤོག་ཚོགས་པའི་ངོས་ནས་དབུལ་ཕྱུག་དང་ཆེས་རྗེས་ལུས་ཀྱི་རྒྱལ་ཁབ་འདི་བཞིན། ཧ་ཅང་ཕུན་སུམ་ཚོགས་པའི་སྟོབས་ཆེན་རྒྱལ་ཁབ་གསར་པ་ཞིག་ལ་གྱུར་ཡོད་པར་འགྲེལ་བརྗོད་བྱས་ཡོད་ཀྱང་། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཚོགས་ཆེན་འདིའི་སྔ་སྣུར་དུ། ཁ་སང་ཕྱི་ཟླ་11་གི་ཚེས་7་ཉིན། རྒྱ་ནག་གི་ཆེས་དམ་དྲག་གི་སྲིད་བྱུས་འོག་གནས་པའི་བོད་ནང་གི་བོད་མི་རྣམས་ཀྱིས་རང་སྲེག་ངོ་རྒོལ་གྱི་ལས་འགུལ་མཇུག་སྐྱོང་བྱས་ཏེ། ཁ་སང་རང་ཉིན་གཅིག་གི་ནང་བོད་ཨ་མདོ་རྔ་པ་ནས་བོད་མི་གསུམ་དང་རེབ་གོང་ནས་གཅིག་དེ་བཞིན་འབྲི་རུ་ནས་གཅིག་བཅས་ཁྱོན་བསྡོམས་པའི་བོད་མི་ལྔ་ནས་རང་ལུས་མེར་སྲེག་བཏང་ཡོད་པ་མ་ཟད། ལྷག་པར་དུ་དེ་རིང་རང་བོད་རེབ་གོང་ཁུལ་ནས་བོད་མི་རང་ལུས་མེར་སྲེག་བཏང་མཁན་གཅིག་བཅས་བྱུང་ཡོད་པ་རེད། དེ་ལྟར་བོད་ནང་ཛ་དྲག་ཆེ་བའི་གནས་སྟངས་ཀྱི་དུས་མཚམས་འདིར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁ་སང་བཞུགས་སྒར་རྡ་རམ་ས་ལ་བཀའ་ཤག་གི་ཡང་སྟེང་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་ཐོག་རྒྱ་ནག་གཞུང་ལ་ཐེངས་འདིའི་རྒྱ་ནག་དམར་ཤོག་ཚོགས་ཆེན་ཐོག་རྒྱ་ནག་གི་དབུ་ཁྲིད་རྣམས་ནས། བོད་ནང་གི་བོད་མི་རང་ལུས་མེར་སྲེག་གི་གནད་དོན་ཐོག་གླེང་མོལ་དང་། དེ་དག་གི་རྒྱུ་རྐྱེན་ལ་རྟོག་ཞིབ་མཐིལ་ཕྱིན་པ་གནང་དགོས་པ་བཅས་ཀྱི་འབོད་སྐུལ་དོན་ཚན་བཞི་ཞུས་གནང་ཡོད་པ་རེད། བོད་མི་རྣམས་ད་ལྟའི་རྒྱ་ནག་གཞུང་གི་འགོ་ཁྲིད་འོག་སྡོད་འདོད་མེད་པར། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་སོགས་ཀྱི་འབོད་སྒྲའི་འོག་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གནང་བཞིན་ཡོད། ང་ཚོས་ཁོང་རྣམ་པའི་ཞལ་ཆེམས་དང་འབོད་སྒྲའི་མངོན་འདོད་འགྲུབ་ཆེད། རྒྱ་ནག་གུང་ཁྲན་ཏང་གི་སྐབས་18་པའི་ཚོགས་ཆེན་ལ་གཤམ་གསལ་དོན་ཚན་བཞི་འབོད་སྐུལ་ཞུ་རྒྱུ། དང་པོ། སྐབས་18་པའི་ཚོགས་ཆེན་དེའི་ཐོག་བོད་མིའི་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པའི་གནད་དོན་སྐོར་གླེང་སློང་དང་། དོན་རྐྱེན་དེ་ཡོང་དགོས་པའི་རྒྱུ་རྐྱེན་གང་ལ་ཐུག་པར་ཞིབ་འཇུག་མཐིལ་ཕྱིན་གནང་སྟེ། བོད་ཐོག་བོད་མིའི་མངོན་འདོད་དང་མཐུན་པའི་སྲིད་བྱུས་ཡང་དག་པ་ཞིག་གཏན་འབེབས་གནང་ཐུབ་པའི་རེ་སྐུལ་ཞུ་རྒྱུ། དེ་བཞིན་བཙན་བྱོལ་ནང་གི་བོད་མི་རྣམས་ནས་ཀྱང་། འཛམ་གླིང་ས་ཕྱོགས་གང་སར་རྒྱ་ནག་གི་དམར་ཤོག་ཚོགས་ཆེན་འདི་དང་བསྟུན། རྒྱ་ནག་གི་མི་རབས་གསར་པའི་འགོ་ཁྲིད་རྣམས་ལ་བོད་ཐོག་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་དང་ལེན་ཞུས་ཏེ། བོད་ཀྱི་ཛ་དྲག་གནད་དོན་སེལ་དགོས་པའི་ལས་འགུལ་སྣ་ཚོགས་སྤེལ་དང་སྤེལ་མུས་ཁྲོད། ཁ་སང་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཞི་མཉམ་འབྲེལ་གྱི་གོ་སྒྲིག་འོག་ཞི་ཅིན་ཕིང་གིས་རྒྱ་ནག་སྲིད་འཛིན་གྱི་ལས་གནས་འགོ་འཛུགས་བྱས་མ་ཐག་གདོང་ལེན་བྱེད་དགོས་པའི་བོད་ཀྱི་གནད་དོན་འདྲ་མིན་ཐད་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་གྱི་ལས་འགུལ་ཞིག་སྤེལ་གནང་སོང་། ཞི་ཅིན་ཕིང་ཁོ་རང་གཅིག་གི་དཔེ་མཚོན་ཡིན་པའི་ཆ་ནས། དེའི་མཉམ་དུ་མི་མང་ལྷན་རྒྱས་ང་རང་ཚོ་ཤོག་བུ་ནང་ལོགས་ལ་སོ་སོའི་གི་ད་ཞི་ཅིན་ཕིང་ལ་ང་རང་ཚོ་ད་བོད་ཀྱི་དཀའ་རྙོག་དང་འབྲེལ་བའི་ཅིག་ཡང་སོ་སོ་གི་ལན་འདེབས་ག་རེ་ཡོད་པ་ཚང་མ་དེ་བྲིས་གནང་བྱས་འདུག་སེ་པར་གྱི་གོ་སྐབས་ཅིག་ཡོད་རེད། འདི་མི་མང་གང་མང་མང་དེ་ཕེབས་བྱས་ཨ་ནི་ལན་ག་རེ་ཡོད་པ་དེ་ཤོག་བུ་ནང་བྲིས་བྱས་འདུག་སེ་པར་སྐྱེལ་རོགས་གནང་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ཡང་ཁ་སང་ཕྱི་དྲོ་རྡ་ས་བོད་རང་བཙན་སློབ་ཕྲུག་ཚོགས་པས་ད་སྐབས་ཤིན་ཏུ་སྙན་གྲགས་ཆེན་པོར་གྱུར་ཡོད་པའི་ཀོ་རི་ཡའི་གང་ནམ་སི་ཊའིལ་ཞེས་པའི་གླུ་གཞས་བརྙན་པར་སླར་ཡང་སྒྲིག་སྦྱོར་གནང་སྟེ། ཟུར་ཟ་དང་དགོད་བྲོ་བའི་རྣམ་པའི་ཐོག་ཞི་ཅིན་ཕིང་ལ་བོད་ཀྱི་གནད་དོན་འཕྲལ་དུ་སེལ་དགོས་པ་དང་། དེ་ལྟར་མ་བྱས་ན་བོད་ཀྱི་གནད་དོན་དེ་ཁྱེད་ཀྱིས་གདོང་ལེན་བྱེད་དགོས་པའི་དཀའ་ངལ་ཆེ་ཤོས་ཤིག་ཆགས་ངེས་ཡིན་པའི་བརྡ་ལན་གསལ་སྟོན་བྱས་པའི་བརྙན་པར་འདོན་སྤེལ་གནང་སོང་། 오빤 강남스타일. 강남스타일. 오빤 강남스타일. 강남스타일. 오빤 강남스타일. Hey, sexy lady. 오빤 강남스타일. Hey, sexy lady. 성숙해 보이지만 놀 땐 노는 여자. 이때다 싶으면 묶었던 머리 푸는 여자. 가렸지만 웬만한 노출보다 야한 여자. 그런 감각적인 여자. 나는 선어해. 점잖아 보이지만 놀 땐 노는 선어해. 때가 되면 완전 미쳐버리는 선어해. 근육보다 사상이 울퉁불퉁한 선어해. 그런 선어해. 아름다워, 사랑스러워. 그래 너. 그래 바로 너. 아름다워, 사랑스러워. 그래 너. 그래 바로 너. 지금부터 갈 때까지 가. 오빤 강남스타일. 강남스타일. 오빤 강남스타일. 강남스타일. 오빤 강남스타일. Hey, sexy lady. 오빤 강남스타일. Hey, sexy lady. 뛰는 놈, 그 위에 나는 놈. Baby, baby, 나는 뭘 좀 아는 놈. 뛰는 놈, 그 위에 나는 놈. Baby, baby, 나는 뭘 좀 아는 놈. You know what I'm saying? 오빤 강남스타일.